བཀྲ་ཤིས་བདེ་ལེགས། དེ་ནས་ངས་དེ་རིང་ཨའོ་ཅ་ཀྱོག་གཅིག་ག་ས་གཅིག་པ་དང་། ཨའོ་ཅ་ཀྱོག་གཅིག་ག་གཅིག་པ་ཟེར་བའི་ཚིག་གཉིས་ཀྱི་ཁྱད་པར་ཞུ་རྒྱུ་ཡིན། ཨའོ་ཅ་ཀྱོག་གཅིག་ག་ས་གཅིག་པ། གཅིག་པ་ཟེར་བ་འདི་བྱ་ཚིག་དང་མིང་ཚིག་གཉིས་ཡོད་པ་ནང་ནས་བྱ་ཚིག་རེད། དེ་ཡི་དོན་དག་ག་རེ་ཟེར་ན། སྐྲག་པའམ་ཞེད་པ། འཇིགས་སྣང་སྐྱེས་པའི་དོན་རེད། གང་ལྟར་འཇིགས་པ། སྐྲག་པ། ཞེད་པ། དེ་ཚོ་ཚང་མ་དོན་དག་གཅིག་པ་རེད། དཔེར་ན། ངས་སྟག་མཐོང་ནས་འཇིགས་པ་སྐྱེས་སོང་། ཡང་ན། ང་སྟག་ལ་འཇིགས་ཀྱི་ཡོད། ཡང་ན། ང་གཡག་ལ་འཇིགས་ཀྱི་མེད་ལྟ་བུར་ཡིན། གཉིས་པ། ཨའོ་ཅ་ཀྱོག་གཅིག་ག་གཅིག་པ། གཅིག་པ་ཟེར་བ་དེའང་བྱ་ཚིག་རེད། དེའི་དོན་གང་རེད་ལབ་ན། ཞིག་པ་སྟེ། ཉམས་པའམ་མེད་པར་གྱུར་པ། སྐྱོན་ཤོར་བ་སོགས་ཀྱི་དོན་རེད། དཔེར་ན། ས་ཡོམ་སླེབས་པས་ཁང་པ་འཇིག་བཞིན་འདུག་ཡང་ན། དངོས་པོ་ཐམས་ཅད་འཇིག་པའི་ཆོས་ཅན་རེད། ཡང་ན། ཉིན་རེ་བཞིན་ང་ཚོའི་ལུས་པོ་ཡང་འཇིག་བཞིན་ཡོད་ལྟ་བུ་ཡིན་ནོ། འཇིག་དང་འཇིག་ཅེས་པའི་ཚིག་དེ་དག་དུས་གསུམ་དུ་བཀོད་ན། མ་འོངས་པ་འཇིག་བྱ། ད་ལྟ་བ་འཇིག་བྱེད། འདས་པ་འཇིག་ཟིན། མ་འོངས་པ་འཇིག་བྱ། ད་ལྟ་བ་འཇིག་བྱེད། འདས་པ་ཞིག་ཚིག་འདི་གཉིས་ནི་བྱེད་མེད་ལས་ཚིག་རེད། ཨའོ་ཅ་ཀྱོག་གཅིག་ག་གཅིག་ཅེས་པའི་ཚིག་འདི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་སྐབས་སུ། མ་འོངས་པ་ཞིག་བྱ། ད་ལྟ་བ་འཇིག་བྱེད། འདས་པ་ཞིག་སྐུལ་ཚིག་ཤིག Thank you.